བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རོ་འོད་ཟེར་ཡིན། ཨ་ནི་ང་ཚོའི་བུ་ཆུང་བསྟན་འཛིན་ཤེས་ཡ་རེད། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རེས་རེས་གཟའ་སྤེན་པ་རེད། མིག་དམར་གསུམ་བཅུའི་གུང་སེང་རོ། མིག་དམར་གསུམ་བཅུའི་གུང་སེང་རེད། དབྱངས་སྒྲོན་སློབ་གྲྭར་འགྲོ་སོང་། དབྱངས་སྒྲོན་ཁོང་ཚོ་ཡིག་ཚད་མཐའ་མ་དེ་རེད་ཡོ། ཨ་ནི་ག་ས་མིག་དམར་གུང་སེང་བྱས། ཨ་ནི་ད་རེས་ང་ད་ལས་ཀ་གལ་ཆེན་པོ་བྱས་ཡིན་པ། ག་རེ་ལབ་ན་ང་སྐྲ་བཟོས་ཡིན་ད། ཁ་སང་ནས་བྱས་ནས་ད་སྐྲ་སྤུ་གུ་སྐྱེས་ནས་སྐྲ་མང་པོ་བུད་ས་ཡ། དེ་ནས་སྐྲ་གསར་པ་སྐྱེས་བྱས་ནས་སྐྲ་གསར་པ་སྐྱེས་སྐྱོན་ཚོ་གཅིག་ཡོད་ཡ། བཟོ་ལྟ་མེད་རྒྱུ་རོ་བྱས། ཨ་ནི་ང་སྐྲ་རྡོག་རྡོག་རྐྱང་བསྡམས་བསྡད་རོ་ཡ། ཁོ་སྐྱེས་ནས་བྱས་ནས་ཡ། ཨ་ནི་འོན་ཏེ་ཡི་ད་ང་ད་རེས་ང་ད་གུང་སེང་མ་འགྲོ་གོང་ནས་སྐྲ་ཅིག་བཟོ་དགོས་བསམ་ས་ཡ། ཉོས་པས་རེད། ད་རེས་གནམ་གཤིས་ཡ། གནམ་གཤིས་གྲང་ང་ཞིག་སྟོན་སོང་། ཨ་མ་ཞོགས་པ། གནམ་གཤིས་ཡོད་གྲང་མོ་སྟོན་སོང་ར་ཡ། ཨ་ནི་འོན་ཏེ་གི་ཞོགས་ཀས་ལངས་ཡ་ཕྱི་དྲགས་ཡ་ང་ཚོ། ད་བ་དེ་ཞོགས་ཇ་དེ་དབྱངས་སྒྲོན་ད་ནང་ནས་ཞོགས་ཇ་རྩམ་པ་ཟ་ནས་འགྲོ་སོང་ད་རིང་ཡ། ཨ་ནི་ཆམ་དུ་བདག་ནས་འགྲོ་སོང་། ཨ་ནི་མིག་དམར་ང་གཉིས་དེ་ལ་ཟ་ནས་པུ་རི་ཆོ་ལེ་པུ་རི་ཟ་ས་བཞེས་རོགས་དེ་སླེབས་པ། འོ་དེ་ཟ། ཨ་ནི་ང་ཚོ་ཕར་མཛེས་བཟོ་ཁང་འགྲོ་འགྲོ། ད་ད་རེས་ཡང་ངེད་ཀྱི་སྐྲ་འདི་གཅིག་བཟོས་རེད། ག་ཅིག་ཟ་མ་ཚེ་རིང་། ཆོ་ལེ་པུ་རི། མིག་དམར་ད་རེས་གུང་སེང་ར། སྐྱིད་པོ་ད། གནམ་གཤིས་གྲང་ཅིག་སྟོན་མ་ཟེར་ད་རེས། ཨེ་ཏེ་ཅི། གནམ་གཤིས་ཁྱད་མཚར་ལ། ད་ལྟ་རང་གནམ་གཤིས་ཐིབས་ཆར་བབས་འགྲོ་ཅིག་ད་ད་ཡ་ཉི་མ་ད་ད། མཐུག་པོ་མཐུག་པོ་གྱོན་ལེ་འདི་ར། ཉི་མ་ཤར་ནས་ཨ་མ། དེ་ཆེ་ཡ། ད་ཨ་མ་མཛེས་མ་བཟོ་བ་འགྲོ་ཡ་ད། ཨ་མ་མཛེས་མ་བཟོ་བ་འགྲོ་ཡ་ད་ཨ་མ། ལ། ཁྱོད་སྒུག་དེ་ལ། ཡང་འདྲེ་མིག་དམར་ཁོ་མིག་ལ་མིག་རྒྱག་ཏུ་ཕྱི་ད་དེ་ཆེ། ཡ། ད་དེ་རྡ་ཤོད་ཀྱི་མེ་ཊྲིག་སི་ལ་སླེབས་ཡོད། མཛེས་བཟོ་ཁང་ལ། ཨ་ནི་ང་ཁ་སང་དགོང་དག་གཟུགས་པོ་བཀྲུས་མགོ་བཀྲུས་ཤིག་ཡིན་པ། ཡིན་ནའི་ཁོ་ཚོ་མགོ་ཡང་བསྐྱར་བཀྲུ་དགོས་རེད་ལབ་ས། དེ་ཡང་བསྐྱར་བཀྲུས་ར་ཡོད་སྐྱིད་པོ་བྱུང་། ཁོ་ཚོ་བུ་དེ་ཚོ་ལག་པ་ཤུགས་ཆེན་པོ་འདུག་ཡ། ད་ངའི་སྐྲ་བཟོ་མཁན་བུ་ཅིག་འདུག་ར། ཨེ་འདྲ་བཀྲུ་དུས་སྐབས་སུ་ཐག་ཐག་ཐག་ཨེ་འདྲ་ཞིག་འདུག་ཡོད་སྐྱིད་པོ་འདུག་གོ་ཡ། མ་ཚ་ཞིག་སླེབས་ཀྱི་འགྲོ་ཡ། ཡོད་སྐྱིད་པོ་བྱུང་སོང་ང་ཡ། འོ་དེ་ཆུ་དྲོན་འཇམ་རེད་ཤག་དགུན་ཁ་ལ་ཆུ་དྲོན་འཇམ་རེད་ད། ཁོ་རང་གཉིས་ཕ་ཡི་སྒུག་དེར་རེད། དེ་ཆེ་ཡ། ད་ད་ལྟ་ང་དེ་སྐར་མ་20་བཞག་ཚར་ཡིན་ར། དེ་ནས་ང་སྐྲ་ཁ་ཐུག་བཟོས་འགོ་བཙུགས་རེད། ཨ་ནི་སྐྲ་ཁ་ཐུག་བཟོ་དུས་སྐབས་སུ་མཚམས་རེ་ཡང་ཉི་མ་ཉི་མ་བསྡད་པ་ན་ང་ཚོ་སྐྲ་བཟོ་དུས་དྲི་མ་ངར་པ་ཡང་འདྲ་ཁ་གི་འདུག་ཡ། འོ་དེ་འདྲ་ཁ་ན་མིག་དམར་ལ་ངས་བསྟན་ཆོས་ཡང་ཕྱི་ལོགས་ཁྲིད་རྒྱུ་ལ་ཡིན་པ། ད་ལྟ་ད་འོ་སུ་འདུག་མི་ཡང་མི་འདུག་གུ་ཡངས་པོ་བྱས་སྐྱིད་པོ་འདུག་ར། ཨ་ནི་འོ་དེ་ད་ད་ལྟ་སྐྲ་བཟོས་འགོ་ཚུགས། ད་ལྟ་མགོ་བཀྲུས་ཡོད་ར། རྗེས་ལ་སྐྲ་བཟོས་འགོ་ཚུགས་ར། ད་ང་ག་འདྲ་ཆགས་ཀྱི་ཡོད་ན་ལ། འདི་ཞི་བ་ཞི་བ་ད་འགྱུར་བ་འགྲོ་གི་ཡོད་མ་རེད། ཡིན་ནའི་ག་འདྲ་ར་ཞིག་འགྱུར་བ་འགྲོ་གི་འདུག་ཅིག་ལྟ་འོ་ར། ད་སྐྲ་ཅིག་བཟོས་ན་ཡ། འདི་ཁ་སང་ནས་ང་སྐྲ་རྡོག་རྡོག་རྐྱང་བཟོས་དེ་ར་ཡ། སྐྲ་མགོ་བཀྲུས་པ་འདུག་ར། སྐྲ་སྐམ་ཚར་གི་ར། ལམ་སང་རྡོག་རྡོག་བཟོས་ཤིག་རྡོག་རྡོག་བཟོས་ཤིག་ཡ། འདི་ག་ལ་ང་ཁ་སང་འདི་མ་ཚང་མ་སྐྲ་ག་པ་ཆགས་ར་ཡ། ཨ་ནི་སྐྲ་མེད་དུས་ཨ་ནི་སྐྲ་སྐྱེས་ར། སྐྲ་ཚང་མ་ཨེ་འདྲ་རོ་ཆགས་འདྲ་ཡ། འདི་ཚང་མ་སྐྲ་སྐྱེས་སྐྱོར་འདྲ་དེ་ཆིན་ཆིན་འདི་ཚོ། དེ་བྱས་ཡ་དེ། ཡ་ད་དེ་དེ་སྐྲ་ལ་དེ་ཁ་ས་ཅིག་བྱུགས་སུ་ར་ཡ། འོ་དེ་བྱུགས་ནས་ཆུ་ཚོད་1་ཙམ་བཞག་ས། ཡུན་རིང་པོ་རུ་བཞག་ས། དེ་ཀྱི་མ་དེ་ཁོང་ཚོ་ཇ་འཐུང་གི་པས་ཀོ་ཧྥི་འཐུང་གི་པས་རང་སྐད་དྲིས་ས། ཨ་ནི་ཀོ་ཧྥི་ཞིག་འཐུང་གི་ལ་ཡིན་པ། ཨ་ནི་ཀོ་ཧྥི་ལས་སོ་ཚིག་ཇ་ཞིག་འཐུང་གི་ད། གནམ་གྲང་མོ་ད། འོ་དེ་བསྟན་ཆོས་གཉིད་ཤོར་སོ། བ་མ་ཞིག་སྤྲད་ཡིན། གཉིད་ཤོར་ས། དེ་སྐྲ་དེ་འདྲ་ཞིག་བྱུགས་ས། འོ་དེ་ཡུན་རིང་པོ་རུ་བཞག་པས་ཟེར། ཨ་མ་ཡ་སི་སང་ཆིས། ཞིམ་བྲལ་ཟེར། ཨ་ཧ། མི་མ་ཅི་བཏུང་མེད། ཞིམ་པོ་འདུག་ད། ད་གིན་ནི་རེད་དེ་ཡིན་པ། ཨོ་སི་ཏོ་སི་ད་ཡུན་རིང་པོ། ཨ་ནི། ད་དེ་བེད་སྐམ་སྐམ་པ་ད་ནི་བཞག་ཡིན་ཟེར། ཡང་སྐར་མ་20་བཞག་འོ་རེད་ལགས་སོ། དྲན་འགྲོ་མི་འདུག་ག་ཞིག་ལྟ་རུ་ཞིག་བ་ཡོད། ཚང་མར་འགྲོ་དོ་ཡ། ཧང་སང་ཞུ་བ་དེ། ཨ་རེ་རེད། དྲུག་ད་ལ་སི། ཡ་ད་ངེད་ཀྱི་སྐྲ་འདི་བཟོས་ཚར་བ་རེད། ཨ་ནི་ང་སྔོན་མ་ག་རེ་ཟ་བསྟན་ཆོས་དབྱངས་སྐྱིད་སྡུག་སྐབས་སུ་ལ་མཇུག་ལ་ངའི་སྐྲ་གཏུབས་སོ། དེ་གལ་ཏེ་ཉི་མ་ཡི་སྐྲ་གཏུབས་ནས་སྐྲ་ཐུང་ཐུང་རོ་ཞིག་གཏུབ་རེད་ད་རོ། ད་ལྟ་སྐྲ་རྡོག་རྡོག་བཟོས་དུས་ར་སྐྲ་རིང་པོ་རོ་ཆགས་ཤག་ང་རང་འདི་ཧ་ཡི་གོ་མ་སོང་སྐྲ་རིང་པོ་ཆགས་ཡིན་པ། ཨོ་ད་ནང་སླེབས་ཚར་ཡིན། ད་གིན་བསྟན་ཆོས་དབྱངས་གཟུགས་པོ་བཀྲུས། ཁོ་གཉིད་ཤོར་སོང་ད་ཉལ་བསྡད་དོ། ཨ་ནི་དབྱངས་སྒྲོན་ནང་སླེབས་ཚར་སོང་། དབྱངས་སྒྲོན་ཁོང་ཚོ་ད་རེས་ཡིག་ཚད་མཐའ་མ་རོ། ཨ་ནི་ཡིག་ཚད་ཚར་ཚར་ཟེར་ཡིག་ཚད་ཚར་ཚར་བ་རེད། ད་དེ་རིང་ནས་ཕྱིན་ནས་ཨ་ནི་སང་ཉིན་གཟའ་ཉི་མ་གུང་སེང་རོ། ཨ་ནི་དབྱངས་སྒྲོན། ད་ལ་ད་ངའི་སྐྲ་ག་འདྲ་ཆགས་འདུག་ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་ལ། ཁམས་གཙང་མ་རེད། ད་གིན་གཅིག་ལ་ཡིན་པ་འོ་དེ་ལ་ད་ག་ལེ། ཁ་ཅིག་བདེ་བོ་མི་འདུག་ནམ་རྒྱུན་བདེ་བོ་མ་རེད། ནམ་རྒྱུན་ཟིང་བསྡད་ཡོད། ནམ་རྒྱུན་ར་སྐྲ་མགོ་གང་ཚ་ཟིང་བསྡད་ཡོད་ལ་ཟེར་ཡ། ད་གིན་ལ་ཁ་རེ་སུ་མི་སེར་ལྟ་ར་བདེ་བོ་ཆེ་མི་འདུག་བདེ་བོ་ཆེ་མི་འདུག་ལ་ཟེར་ར་ཡ། ག་རེ་བདེ་བོ་མི་འདུག་ལ་ཡིན་པ་ཡ། ཨེ་ནས་ད་རིང་ཁམས་གཙང་མ་གཙང་མ་མཐོང་གི་འདུག་ལ་ཟེར། ནམ་རྒྱུན་སྐྲ་གང་ཚ་ཟིང་བསྡད་ཡོད་ལ་ཟེར་ཡ། ད་ལྟ་འདི་འདི་རེད། ངེད་ཀྱི་སྒོར་མོ་5000་ལ་བཟོས་ཟེར་ར། འདི་བརྒྱ་ཆ་80་སི་ཊེ་རེཊ་རེད་ལ། ཁ་ཐུག་བཟོས་རེད་ལ། ནི་འདི་ག་རེད། འདི་བེད་ཁོ་ར་ནམ་རྒྱུན་གྱི་ཤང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 ་བརྗོད་ཅིག་བཟོས་རྒྱུ་འོ་དེ་འདྲའི་རོ་མཐོང་མ་རེད་ལ། ཅིག་ནེ་ཅུ་རལ་རོ་མཐོང་གི་རེད་རོ་ལ་ཁོ་རང་བཟོས་ཡ། ཨ་ནི་སྒོར་མོ་5000་ལ་བཟོས་ཡིན། ད་འདི་ག་ཚོད་བར་དུ་འདི་གི་ང་གཞན་འདི་ཆེད་དུ་ཤམ་པུ་ཅིག་ལ་བཟོས་ཡ། ག་རེ་ཅིག་འདི་ཨ་ནི་ཨོན་ལའིན་ལ་རག་གི་རེད། འོ་འདི་ང་ལ་བཟོས་ཡ། ཤམ་པུ་འདི་གཞན་པ་ཡིན་དེ་བྱུག་ཡ་མེད། བདག་པོ་ཡག་པོ་རྒྱག་དགོས་རེད་ལ་ས། འདི་ཡུན་རིང་པོ་གནས་དགོས་བྱུང་ན་ཡུན་རིང་པོ་གནས་སྙིང་བྲོ་ན་ཨ་ནི་བདག་པོ་ཡག་པོ་རྒྱབ་ལ་ས། ནི་ཤམ་པུ་འདི་ཚོ་དམིགས་བསལ་བརྗོད་རེད། འོ་འདི་བྱུག་ལ་ཟེར་ཡ། ཨ་ནི་ཡ་ཡ་ལ་ཡིན་པ། ཨ་ནི་འོ་དེ་འདྲ་བྱས་ནས་ད་ད་རིང་ང་སེམས་པ་སྐྱིད་པོ་ར་ཞིག་འདུག་ད་ལས་ཀ་གལ་ཆེན་པོ་གཅིག་ཚར་སོང་། ང་ཁ་སང་ནས་བྱས་ནས་གུང་སེང་མ་འགྲོ་གོང་ནས་ང་སྐྲ་འདི་ཡིན་གཅིག་མིན་གཅིག་ཅིག་བཟོ་དགོས་བསམ་ཟེར་ཡ། ཨ་ནི་ང་ད་བཟོས་རག་ས་ཡ། ད་རིང་དུས་ཚོད་བཏོན་བྱས། ད་རིང་མིག་དམར་30་གུང་སེང་ར། སྙིང་རྗེ་བསྟན་ཆོས་དབྱངས་མིག་དམར་30་ལྟ་དེ་རེད་ཡ། ཨ་ནི་བསྟན་ཆོས་དབྱངས་ད་ཕ་གི་ལ་ཨེ་འདྲ་ཡག་པོ་བསྡད་དོ་ཡ། པར་ལར་ལ། ཁ་ས་སྤུ་གུ་རྒྱ་གར་གྱི་མི་ལས་ཀ་བྱེད་མཁན་དང་ཕྱི་ལོགས་མི་མང་པོ་ཡོད་ར། ཚང་མ་ཧང་སང་ཞིག་ལ་བཟོས་ཡ། མིག་དམར་30་འོག་ལ་འཇུས་བསྡད་ར། ཁ་ཅིག་ན་ང་སྐྲ་སྐམ་དུས་སྐབས་སུ་ལ་ཨ་ནི་རླུང་ཚ་བོ་དེ་དུ་བ་ཡོད་ཐོན་གི་འདུག་ཡ། བསྟན་ཆོས་དབྱངས་མ་ཝལ་ཁི་ཡུལ་ལ་ཡིན་པ། མ་གི་ལ་ནི་ཁ་ས་ང་སྒང་ལ་སྐྲ་བཟོས་བསྡད་ར། རྒྱ་གར་ཚོ་ཧང་སང་ཞིག་ལ་ཟེར་ར་ཡ། སྤུ་གུ་ཨེ་འདྲ་ཁ་སྙན་པོ་འདུག་ལ་ཡིན་ས་ཁོ་ར་ཡ། རྩེད་མོ་རྩེ་གད་མོ་བགད་བྱས་ནས་ཡ་མི་སོ་ཤོ་ལ་ནི་འགྲོ་གི་འདུག་ལ་ཟེར་ཡ། སྐྱིད་ཐག་ཆོད་བསྡད་བསྡད་བྱ། འོ་འདི་འདྲ་བསྡད་འདུག་ལ་ཟེར། རྙོག་དྲ་ཅེ་བཤད་མ་སོང་ལ་ཟེར་ཡ། མིག་དམར་ཡ། ཨ་ནི་འོ་འདི་གི་མིག་དམར་30་སྙིང་རྗེ་ཁོ་ལྟ་དེ་རེད་ཡ། འོ་འདི་བྱས་ནི་ང་ད་རིང་ལས་ཀ་ཡག་པོ་ཚར་སོང་། རྐང་ཚུར་ང་མིག་དམར་གུང་སེང་དང་སྟབས་བསྟུན་ནས་སྒུག་བསྡད་ཡིན་པ། ད་རིང་གཟའ་སྤེན་པ་ཡག་པོ་རེད་ཤག་ད་ཞོགས་ཀས་ཅིག་བཞེངས་ངེས་རོ་ཤིས་ད་གནམ་གཤིས་ཐིབས་ཐིབས་བསྡད་ནས་ཡ་གྲང་མོ། ཁ་ལག་རེད། སྤྲིན་ཆར་འགྲོ་ཡ། ཐིགས་པ་ཐིགས་པ་རེས་རེས་ཟིན་ཏེ་བབས་འགྲོ་རོ་ཆི་དེ་ཞིག་ཡོད། ང་ནི་ཞེས་ད་གནམ་གཤིས་གྲང་མོ་ཡོད་དུས་འགོར་སོང་ཟེར་ཡིན་ནའི་ཡང་ག་ཡེ་བྱུང་མ་སོང་། ཕ་གི་ལ་ནང་ལོགས་ནི་ཚ་ལོ་པར་བཞག་འདུག་ཨ་ནི་འོ་འདི་གི་ཚ་ལོ་འདི་གི་ཞེ་དྲག་འཁྱག་ཡ་མ་སོང་ཡ། ཨ་ནི་འོ་འདི་ད་ཡག་པོ་རེད་ཤག་ད། ད་ལྟ་འདི་ད་ལྟ་གཟའ་སྤེན་པ་རོ། ད་རྗེས་མ་གཟའ་སྤེན་པ་འདི་མཐའ་མ་རོ་ཆགས་ཀྱི་རེད། གཟའ་ཉི་མ་འདི་ལ་མ་ལྡི་ལི་ལ་འགྲོ། ལྡི་ལི་ལ་ཉི་མ་གསུམ་བསྡད་དགོས་བསམ། ལྡི་ལི་ལ་ད་བེད་འགྲོ་གོ་ར། འདི་ནི་མ་རྡ་རམ་ས་ལ་ནས་ལྡི་ལི་ལ་ཡང་ག་དུས་ཡོང་གི་ཡོད་ཡོང་མེད་ཧང་བ་ར། འོ་འདི་གན་ལྡི་ལི་ལ་ཏིས་ཡང་ཆུ་པ་རོ་སེ་ཕྱིན་ཡང་ཉི་མ་གསུམ་ཞིག་བསྡད་ཡིན་ལྡི་ལི་ལ། འདི་ནི་མ་གཞིས་ཆགས་ལོག་འགྲོ་ཡིན། ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།